དུ་ངོ་སྤྲོད་ཞུས་པ་ནང་བཞིན་དུ་དེ་རིང་གི་ཁ་པར་བཏང་ནས་ལས་རིམ་ནང་དུ་མཉམ་ཞུགས་གནང་མཁན་ཚང་མ་གིས་ངས་འོས་གཞི་འདི་ལ་རྒྱབ་སྐྱོར་བྱ་གི་ཡིན་འདྲ་འདི་ལ་རྒྱབ་སྐྱོར་བྱ་གི་མིན་ནི་དེ་འདྲ་གི་བསམ་ཚུལ་མ་གསུང་བ་བྱས། དེ་ནས་དང་པོ་དེ་ང་རང་ཚོ་སན་ཧྥ་རན་སི་ཀོ་ནས་བློ་བཟང་ལགས་ཀྱིས་ཁ་པར་བཏང་གི་འདུག་བློ་བཟང་ལགས་གསུངས་ན་དེ་ནས་མུ་མཐུད་དུ་རིམ་པ་བཞིན་དུ་ཁ་པར་མང་པོ་ཞིག་ལེན་གི་ཡིན། བློ་བཟང་ལགས་གསུངས་གནང་ན། དང་པོ་དེ་ངས་ནི་བོད་གཞིས་བྱེས་ཡོངས་རྫོགས་ལ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ང་ལ་བསམ་ཚུལ་ཐུང་ཐུང་ཅིག་ནི་བསམ་ཚུལ་དེ་ང་རང་རང་གི་བསམ་ཚུལ་ཡིན། ནི་དེ་ངའི་བསམ་པ་ལ་ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཅིག་བཀའ་བློན་ཁྲི་པ་ཏིས་གཞོན་སྐྱེས་དེ་འདྲའི་ལོ་ཏིས་གཞོན་པ་དེ་འདྲའི་ཅིག་དང་ཨ་ནི་སློབ་སྦྱོང་གི་ཚད་མཐོ་པོ་དང་དཔེར་ན་བློ་བཟང་སེང་གེ་ལགས་འདྲ་བོ་ཞིག་སླེབས་ཐུབ་ན་ཡག་པོ་ ལགས་སོ། ཐུགས་རྗེ་ཆེ་ལགས། ནས་ང་རང་ཚོ་མུ་མཐུད་དུ་ཁ་པར་ལེན་གི་ཡིན་ད། དེ་ནས་ཁ་པར་གཉིས་པ་དེ། རྡ་རམ་ས་ལ་ནས་ཡང་བསྐྱར་བཀྲ་ཤིས་ལགས་རེད་འདུག་རྡ་རམ་ས་ལ་གི་བཀྲ་ཤིས་ལགས་གསུངས་གནང་ན། བཀྲ་ཤིས་ལགས། ལགས། གསུངས་གནང་ན། ཨའོ། ལགས། འདི་སྐུ་ངོ་བློ་བཟང་སྙན་གྲགས་ལ་བཀའ་འདྲི་ཞུ་ཡ་ཡིན། ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། དཔེར་ན་ད་གནངས་ཉིན་ལ་འོས་འཕེན་དུས་ཚོད་ཚིག་འོང་དུས་དེའི་སྐབས་སུ་ཨ་ནི་ག་རེ་ཟེར་མི་གཅིག་གིས་ད་རང་བཙན་ལག་དེབ་གཅིག་གི་ཐོག་ནས་ཨ་ནི་རང་བཙན་ལག་དེབ་ཀྱི་སྐོར་ར་བརྒྱབ་ནས་རང་བཙན་ལག་དེབ་དེ་སྐོར་ར་བརྒྱབ་ནས་མི་གཅིག་གིས་འོས་ཤོག་10་འདྲ་བོ་ཅིག་འགེངས་པ་ཡིན་ན་ཨ་ནི་10་ཆ་དེ་ག་རེ་ཟེར་དགོས་རེད། ད་ཕན་ཐོགས་པ་ཆགས་ཀྱི་རེད། དང་དེ་སྤྱི་བཏང་གི་ཆ་ནས་བཤད་པ་ཡིན་ན་ང་ཚོ་མི་རེ་རེ་ལ་འོས་ཤོག་རེ་རེ་མ་གཏོགས་འགེངས་ཡག་གི་ཐོབ་ཐང་མེད་དུས་ཨ་ནི་10་ནང་ནས་དགུ་དེ་རྩིས་མེད་འགྲོ་གི་རེད། ད་ག་རེ་རེད་ཟེར་བཀའ་འདྲི་ཞུ་ཡ་དེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན་སྔ་མ་བཀའ་ཁྲི་སྐབས་གཉིས་པའི་ཐད་ཀར་འོས་བསྡུ་བྱས་པ་དང་ཨ་ནི་ག་རེ་ཟེར་སྤྱི་འཐུས་ལྷན་ཚོགས་སྐབས་14་གི་སྐབས་སུ་ལ་དེ་འདྲ་གནས་ཚུལ་མང་པོ་ཅིག་བྱུང་བ་དང་ང་རང་དངོས་སུ་མཐོང་བ་དང་གཞན་དག་གིས་དེ་འདྲ་ལབ་མཁན་འདུག་དེའི་ཐོག་ལ་ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ཀྱིས་གསལ་བཤད་ཅིག་གནང་རོགས་གནང་ཞུ་གི་ཡོད། རེད། ལགས་སོ། ཐུགས་རྗེ་ཆེ། དེའི་གོང་ལ་ཡ་རྡ་རམ་ས་ལ་ཡང་བསྐྱར་བསྟན་འཛིན་བཀྲ་ཤིས་ལགས་ཞལ་པར་གནང་གི་འདུག་འདི་དེའི་རྗེས་ལ་མུ་མཐུད་ཞལ་པར་གནང་ལེན་གི་ཡིན། གསུང་རོགས་གནང་། རྒྱ་མཚོ་ལགས་རེད། རྒྱ་མཚོ་ལགས། རྒྱ་མཚོ་ལགས་གསུང་གནང་ན། རྒྱ་མཚོ་ལགས། རྒྱ་མཚོ་ལགས་དགོངས་དག་གསུང་རོགས་གནང་། ཧ་ལོ། ཨོ་གསུང་གནང་ན། ང་ལ་བསམ་ཚུལ་ཆུང་ཆུང་ཅིག་ཞུ་ཡ་ཡོད། གང་ཡིན་ཟེར་ན་ཨ་ནི་རྒན་ཤོས་ཡིན་པ་གང་ཡིན་ལ་ཨ་ནི་མཁས་དབང་བློ་བཟང་སེང་གེ་ནང་བཞིན་བྱས་ནས་བོད་གངས་ཅན་ ལགས་སོ། ཐུགས་རྗེ་ཆེ། དེ་ནས་ང་རང་ཚོ་དེ་རིང་གི་འོས་གཞི་གི་སྐོར་ནས་བགྲོ་གླེང་ག་རེ་བྱས་ཡོད་མེད་ནི་ད་རེད་ན་ཀ་ལོན་སྦུག་ནས་ཁ་པར་ཞིག་བཏང་གི་འདུག་ཀ་ལོན་སྦུག་ནས་ཁ་པར་བཏང་མཁན་གྱི་ཞིག་གསུང་གནང་ན། ཨོ་བཀྲ་ཤིས་བདེ་ལེགས། ང་ཚེ་དབང་དཔལ་འབྱོར་ཡིན། ངས་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་ཀིརྟི་སྒྲོལ་དཀར་ལགས་མོ་གཉིས་ཆ་ལ་ངས་དགོངས་སྐོར་ཞུ་ཡ་ག་རེ་ཡིན་ཟེར་ན། ཨ་ནི་འོས་ཤོག་བླུགས་པའི་སྐབས་ལ་གཟུ་དཔང་བྱེད་ཡོད་རེད། གཟུ་དཔང་ཇི་ལྟར་ཡོང་བ་རེད། ང་ཚོ་དེ་ཨོབ་ཛར་ཝར་ཟེར་ནས། ད་གཟུ་དཔང་དེ་ཨ་ནི་ཁོ་ན་ཕྱག་ལས་གཙོ་བོ་དེའི་སྐབས་ལ་ག་རེ་གནང་དགོས་ཡོད་ན་དེ་ག་རེ་བྱེད་དགོས་ཡོད་ན་དེའི་ཐོག་ལ་ངས་བཀའ་འདྲི་ཞུ་ཡ་ཡིན། ལོ། སྐུ་ངོ་དེ་ལ་ལྗགས་ལན་ཐུང་ཐུང་ཞིག་གནང་རོགས་གནང་། ལགས་ལགས་སོ། ད་གཟུ་དཔང་དེ་ད་གལ་ཆེ་ཤོས་དེ་ག་སོ་ད་སྤྱི་བཏང་གཟིགས་བསྡད་ནས་ཨ་ནི་ད་ག་འདྲ་ག་འདྲ་འགྲོ་གི་འདུག་ཟེར་ཆགས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཡང་དངོས་སུ་རང་ཨ་ནི་ཅིག་ཆ་ཤས་ལེན་ཡ་དང་འོས་བསྡུ་གི་ལས་རིམ་ཐོག་ལ་མར་ཆ་ཤས་ལེན་བྱས་ཨ་ནི་ཐེ་བྱུས་གནང་ཡ་ད་དེ་འདྲ་གལ་ཡོད་མ་རེད་བསམ་གྱི་འདུག་ད་གཟུ་དཔང་གི་ཐུགས་འགན་ཆེ་ཤོས་དེ་ཅིག་དངོས་སུ་འོས་བསྡུ་གི་ཨ་ནི་གྲངས་བཤེར་གནང་བའི་སྐབས་ལ་ཡ་ཨ་ནི་བས་ད་ཕྱོགས་ཚང་མ་ནས་ཨ་ནི་ཕྱི་གསལ་ནང་གསལ། དྲང་བདེན་གནང་སོང་མ་སོང་རེད་བ། ཨ་ནི་སྒྲིག་གཞི་གཞིར་བཟུང་གི་ཨ་ནི་ལས་དོན་སྤེལ་སོང་མ་སོང་ད་དེ་ཚོ་ཐོག་ལ་ཡ་ཟེར་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། དེ་ནས་རང་བཙན་ལག་དེབ་སྐོར་ར་རྒྱག་ཡ་གི་སྐོར་ནས་དྲི་བ་ཅིག་བཀོད་སོང་ཨ། སྐུ་ངོ་དོན་གཅོད་ལགས་དེ་གི་སྐོར་ནས་འགྲེལ་བཤད་ཅིག་གནང་ན། ག་འདྲས་ལོ། རང་བཙན་ལག་དེབ་འོས་ཤོག་འཕེན་ཡ་གི་སྒང་ལ་རང་བཙན་ལག་དེབ་གཅིག་མི་གཅིག་ནས་གཅིག་ལ་སྤྲད་གཅིག་ནས་གཅིག་ལ་སྤྲད་ནས་རང་བཙན་ལག་དེབ་གཅིག་གི་སྒང་ནས་འོས་ཤོག་10་ཐམ་པ་གཡུག་ཚར་བ་རེད་ནས་དྲི་བ་བཏང་མཁན་གཅིག་གིས་དེ་འདྲ་ཞིག་བཏང་སོང་། ལབ་མ་རེད། གང་ལྟར་དེ་འདྲའི་བཀའ་འདྲི་གནང་དེ་འདྲ་ཡོང་གི་འདུག་ས་གནས་དཔེར་ན་བཞིན་ད་བྱང་ཨ་རི་ཟེར་དུས་ས་གནས་ཐག་རིང་པོ་མང་པོ་ཡོད་རེད་སོང་ཙང་ས་གནས་ཁག་ཅིག་ནས་སྐུ་མཁྱེན་ང་ཚོ་ཡོང་ཐུབ་མི་འདུག་སོང་ཙང་ང་ཚོའི་ལག་དེབ་ལྗང་ཁུ་དེ་ཨ་ནི་སོ་སོའི་གི་ད་ནང་མི་གཅིག་ལ་ཡ་བསྐུར་བྱས་ཡང་མིན་ན་ངོ་ཤེས་པ་ཅིག་ལ་བསྐུར་བྱས་དེའི་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་རེད་པས་ཟེར་ནས་དེ་འདྲའི་བཀའ་འདྲི་གནང་གི་ཡོང་ད་དེ་ཡོད་མ་རེད་ཞུ་ཡིན། ཁ་སང་སྒྲིག་གཞི་གཞིར་བཟུང་གནང་པ་ཡིན་ན་ངེས་པར་དུ་ཨ་ནི་མི་དོ་བདག་སོ་སོ་རང་བཙན་ལག་དེབ་བསྣམས་བྱས་ཨ་ནི་འོས་བསྡུའི་སྤྱིལ་བུའི་ནང་འཛུལ་བྱས་ཨ་ནི་འོས་ཤོག་འཕེན་བྱས་ཨ་ནི་ཅིག་ད་ཕེབས་དགོས་ཀྱི་རེད་མ་གཏོགས་ཨ་ནི་མི་གཅིག་གིས་མི་གཞན་པའི་ཚབ་བྱས་བྱས་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ལགས་སོ། ད་རྡ་རམ་ས་ལ་ནས་བསྟན་འཛིན་བཀྲ་ཤིས་ལགས་གསུང་རོགས་གནང་། ཧེ་ལོ། བསྟན་འཛིན་བཀྲ་ཤིས་ལགས་གསུང་གནང་ན། ངའི་དྲི་བ་དེ་ད་རིང་བཀའ་བློན་སྐུ་ངོ་བློ་བཟང་སྙན་གྲགས་ལགས་ཞུ་ཡ་ཡིན་ར། གསུང་གནང་། ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས་ཨ་ནི་ད་ཐེངས་ད་ལྟ་ཡི་སྤྱི་འཐུས་དང་བཀའ་བློན་ཁྲི་པའི་འོས་གཞི་ནང་ལ་ཨ་ནི་གཞོན་སྐྱེས་མང་པོ་ཞིག་སླེབས་ཀྱི་ཡོད་ར། ཨ་ནི་ཁོ་རང་ཚོ་གིས་ཨ་ནི་བཀའ་སློབ་ད་ལྟ་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ཨ་ནི་མ་འོངས་པར་ཁོ་རང་ཚོ་གི་ ད་ལྟ་ད་ཁ་ཤས་ཐེངས་དང་པོ་བྱེད་མཁན་ཡོད་ར། ད་འོ་དེ་ཨ་ནི་མ་འོངས་པ་ཁོ་རང་ཚོ་ཡི་སྤྱི་འཐུས་དང་བཀའ་བློན་ཁྲི་པ་ནང་སླེབས་པ་ཡིན་ན་ཡོད་ར། བོད་པའི་སྲིད་བྱུས་དེ་ནི་འགྱུར་བ་ཞིག་འགྲོ་གི་ཡོད་ན་འོ་དེ་ཅིག་ཞུ་ཡ་ཡོད་ར། ལགས་སོ། ད་གོང་དུ་ གཉིས་པ་དེ་ནི་ད། ལགས་སོ། ཐུགས་རྗེ་ཆེ་ལགས། ད་གོང་དུ་ཁ་པར་བཏང་མཁན་དེ་ནི་ལོ་16་ཅན་གྱི་བུ་ཞིག་རེད། དེ་ནས་ད་ཁ་པར་གཉིས་པ་དེ་ཡང་ང་རང་ཚོ་ཁ་པར་གཞན་དག་ཅིག་འདུག་འདི་སྦེ་ལ་ཀུ་པེ་ནས་བསྟན་འཛིན་མཁས་གྲུབ་ལགས། ཧ་ལོ། གསུང་རོགས་གནང་། ཧ་ལོ། བཀྲ་ཤིས་བདེ་ལེགས་ལགས། ང་དེ་སྐུ་ངོ་བློ་བཟང་སྙན་གྲགས་ལ་བཀའ་འདྲི་ཞུ་ཡ་ཡོད། ང་རང་སྤྱིར་བཏང་དེ་ནས་ཁེ་ན་ཌ་ནས་ཡིན། ཡིན་པ་ཡིན་ནའི་ཉེ་ཆར་ཛ་དྲག་གི་ཐོག་ནས་དེ་རྒྱ་གར་སླེབས་དགོས་བྱུང་སོང་། ཕ་གིར་ལ་ཡ་དེ་འདྲའི་གི་འོས་བསྡུ་གི་དེབ་སྐྱེལ་དེ་བྱས་བཞག་ཡོད། ཡིན་ནའི་ད་ལྟ་ལག་དེབ་རང་བཙན་ལག་དེབ་དེ་འཁྱེར་ཡ་བྱུང་མ་སོང་། དེ་འདྲ་ཡིན་དུས་དང་པོ་དེ་ལ་ཡ་ཕ་གིར་ལ་ཡ་དེ་འདྲའི་ཅིག་ཐག་རིང་པོ་ནས་ཕར་འོས་བླུག་ཡ་དང་འོས་གཞི་བཏོན་ཡ་གི་དེ་འདྲའི་གི་ཆ་རྐྱེན་ག་རེ་བསྐྲུན་ཡོད་པ་ཡིན་ཡོད་ན་ཞུ་ཡ་དང་། གཉིས་པ་དེ་བ་ལ། ལགས་སོ། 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 ད་ད་ཅི་རང་བཙན་ལག་དེབ་བསྣམས་ཡ་མེད་ན་ཡོང་མ་རེད། སྐུ་ངོས་གསལ་བཤད་གནང་སོང་བསམ་གྱི་འདུག་ད་ག་ནང་བཞིན་བལ་ཡུལ་ནས་འཕན་པོ་རྒྱལ་མཚན་ལགས། ལགས་སོ། བལ་ཡུལ་དེ་ཆད་བཞག་ཨ་ནི་ད་ལྟ་སྐུ་ངོས་དེའི་གོང་ལ་དྲི་བ་གཞན་དག་གཉིས་དེ་ལ་ལྗགས་ལན་གནང་ཡ་ཨ་ཡོད། ལགས་ལགས། ད་ལྟ་དྲི་བ་གཅིག་དེ་ད་ལྟ་བུ་ལོ་16་བྱས་པ་ཅིག་བཀའ་འདྲི་གནང་བ་དེའི་ནང་ལ་ཡ་སྤྱིར་བཏང་བཀའ་བློན་ཁྲི་པ་སུ་ཕེབས་པ་ཡིན་པ་ཡིན་ནའི། ཅིག་ལོ་གཞོན་པ་ཞིག་ཕེབས་པ་ཡིན་ནའི་རེད། ལོ་རྒན་པ་ཞིག་ཕེབས་པ་ཡིན་ནའི་རེད། སྲིད་ཇུས་འཛིན་ཕྱོགས་ཐོག་ལ་ཡ་ད་སྲིད་ཇུས་ཟེར་དུས་བོད་གཞུང་ལ་ཡ་སྲིད་ཇུས་མང་པོ་བཞག་ཡོད་རེད། ཤེས་ཡོན་གྱི་སྲིད་ཇུས། དཔལ་འབྱོར་གྱི་སྲིད་ཇུས་རེད་པ། རིག་གཞུང་རེད། དེ་ག་ནང་བཞིན་ཆོས་ཕྱོགས་རེད། དེ་ག་ནང་བཞིན་ཆབ་སྲིད་རེད། རྩ་དོན་དང་ཐད་ཀར་འབྲེལ་བ་ཆགས་པའི་སྲིད་ཇུས་མང་པོ་བཞག་ཡོད་རེད་གསུངས་འདུག་སོང་ཙང་། སྲིད་ཇུས་དེ་ཚོའི་ནང་ལ་ཡ་མང་པོ་ཅིག་ནི་འཛིན་སྐྱོང་རང་གིས་ཐག་གཅོད་བྱེད་ཐུབ་ཡ་གི་སྲིད་ཇུས་དེ་འདྲ་ཡོད་རེད་གསུང་གི་ཡོད། ད་བོད་ཀྱི་རྩ་དོན་དང་འབྲེལ་ཆགས་ཀྱི་དཔེར་ན་ཆ་བཞག་ན་ཅིག་ད་དབུ་མའི་ལམ་གྱི་སྲིད་ཇུས་ལྟ་བུ་ཕྱིན་པ་ཡིན་ན་དེ་འཛིན་སྐྱོང་དེ་གི་ཨ་ནི་ཅིག་མང་ཚོགས་དང་གྲོས་ཚོགས་དང་ཨ་ནི་ཅིག་ད་གོང་ས་མཆོག་ལ་ཡ་བཀའ་བསྡུར་མ་ཞུས་པ་ལ་ཡ་ཨ་ནི་ཅིག་བཀའ་བློན་ཁྲི་པ་བྱེ་བྲག་པ་གཅིག་གིས་ཐག་གཅོད་གནང་ཡ་དང་ཨ་ནི་སྲིད་ཇུས་གསར་པ་ཅིག་གཏན་འབེབས་གནང་ཡ་ཟེར་དེ་འདྲ་ཡོང་གི་མ་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་ཆེ་ལགས། ཨ་ནི་ཀིརྟི་སྒྲོལ་དཀར་ལགས་ལ་ཨ་ནི་ད་མཇུག་དེ་ཡ་ད་དུས་ཚོད་ཞེ་དྲག་མི་འདུག་ད་འོས་ཤོག་འཕེན་མཁན་ཚོ་ལ་འབོད་སྐུལ་རེ་ཞིག་ག་རེ་གནང་ཡིན་ན། ལགས་སོ། ད་ད་ལྟ་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡ་ཨ་ནི་སང་ཉིན་ད་གནངས་ཉིན་ག་ང་ཚོའི་དངོས་གནས་སྔོན་འགྲོ་གི་ཨ་ནི་ཅིག་འོས་བསྡུ་ཆེན་མོ་དེ་ཡིན་དུས་སྐབས་ལ་དེའི་ཐོག་ལ་ཡ་ཨ་ནི་སོ་སོའི་དེ་རིང་གསན་མཁན་རྣམ་པ་ཚོ་རེད། གསན་མཁན་རྣམ་པ་ཚོ་གི་བརྒྱུད་ནས་ཨ་ནི་ཅིག་མི་མང་རྣམ་པ་ཚོ་མི་མང་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་བརྒྱུད་སྐུལ་གནང་བྱས་ཨ་ནི་འོས་ཤོག་བླུག་ཡ་དེ་གལ་ཆེན་པོ་ཅིག་ཡིན་པ་དང་། ཨ་ནི་དེའི་གི་ཨ་ནི་རང་དབང་དེ་སོ་སོ་རང་གིས་བེད་སྤྱད་དགོས་ཡ་དེ་ཐོབ་ཐང་དེ་སོ་སོ་རང་ལ་ཡོད་དུས་གང་ལ་དེ་ཨ་ནི་རང་དབང་དེ་སོ་སོས་བེད་སྤྱོད་མ་བྱས་པ་བྱས་ན་ཨ་ནི་ཐོབ་ཐང་སོ་སོའི་གི་འགན་མ་འཁྱེར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་བརྒྱུད་སྐུལ་གནང་རོགས་གནང་ཟེར་ཞུ་ཡ་དེ་དང་། ཨ་ནི་དངོས་གནས་ད་ད་ལྟ་མང་གཙོའི་རྒྱལ་ཁབ་ཅིག་གི་ནང་ནས་འོས་ཤོག་བླུག་ཡ་དེ་འགན་དབང་ཆེ་ཤོས་ཡིན་དུས་དེ་འགན་དབང་དེ་དངོས་གནས་སོ་སོས་བེད་སྤྱོད་ཏག་ཏག་ཅིག་བྱེད་དགོས་ཀྱི་རེད་བསམ་ནས་དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་ད་ག་རྫོགས་འགྲོ་གི་འདུག་ཨ་ནི་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་དང་། ད་ག་ནང་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བྱང་ཨ་མི་རི་ཀའི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཕྱག་ལས་དང་། ད་ག་ནང་བཞིན་སྐུ་ཚབ་དོན་གཅོད་སྐུ་ངོ་བློ་བཟང་སྙན་གྲགས་ལགས་ཡིན། ཐུགས་རྗེ་གནང་། རྣམ་པ་གཉིས་ཀ་ལ་ད་རིང་འདིར་ལས་རིམ་ནང་མཉམ་ཞུགས་གནང་བ། རེད། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་བཞིན་དུ་ཡང་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་གྲྭ་བཞིའི་བཙོན་ཁང་གི་ཆབ་སྲིད་བཙོན་ཟུར་ཁག་ཅིག་གི་ཉམས་མྱོང་དང་། ཁོ་ཚོ་ཐོག་མར་བཙོན་ཁང་ལ་ཚུད་དགོས་པའི་རྒྱུ་རྐྱེན་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན་པས། ཉན་མཁན་རྣམ་པ་དང་ལྟ་མཁན་ཚང་མས་དུས་ཚོད་ལྟར་ང་ཚོའི་ལས་རིམ་ལ་གཟིགས་པར་ཞུ་ཆོག་གི་ཡིན། ཐུགས་རྗེ་གནང་། ཨ་ནི་གཟའ་ཉི་མའི་ཉིན་ཀ་འོས་འཕེན་ག་ངེས་པར་དུ་ཕེབས་རོགས་གནང་། ཐུགས་རྗེ་གནང་། གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།